རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་23་དང་། ཕྱི་ལོ་2025་ལོའི་ཟླ་བ་6་པའི་ཚེས་19་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། སྤྱི་ཟུར་འབའ་པ་ཀླུ་མཁར་ངག་དབང་བཀྲ་ཤིས་ལགས་སྐུ་ཚེའི་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོ་ཞུས་པའི་སྐོར། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་མཆོག་ནས་རྒྱ་ནག་གཞུང་གིས་བོད་མིའི་རིག་གཞུང་དང་གཞི་རྩའི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་བཞིན་པར་ཐུགས་འཚབ་བསྟན་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་59་པ་འགོ་འཛུགས་དང་བསྟུན། སུད་སི་བོད་མི་རྣམས་ཀྱིས་རྒྱལ་ཚོགས་ཀྱི་མདུན་ཐང་དུ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐོར། བལ་ཡུལ་སྤོག་ར་བཀྲ་ཤིས་གླིང་ས་གནས་འཐུས་ཚོགས་སྐབས་12་པའི་ཚོགས་མི་གསར་འདེམས་བྱུང་བ་རྣམས་ཀྱིས་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། དཔལ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་རུ་ན་ཅལ་རྟ་དབང་ཁུལ་དུ་མཛད་འཆར་ཁག་ཅིག་གི་ཆེད་ཆིབས་བསྒྱུར་བསྐྱངས་ཡོད་པ་ལྟར། མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཚེ་བརྟན་ཆོས་འཕེལ་ལགས་ཀྱིས་གསོལ་འདེབས་ཞུས་དོན་བཞིན། ཀ་ལག་ཐང་ཁུལ་དུ་ཆིབས་བསྒྱུར་བསྐྱངས་པ་དང་བསྟུན་བྱས། བསྟན་འཛིན་སྒང་དུ་རྟེན་གཞི་བྱས་པའི་རྒྱུད་སྟོད་དགོན་པའི་ཕྱག་མཛོད་བྱམས་པ་ཚེ་རིང་ལགས་དང་། བསྟན་འཛིན་སྒང་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་རྣམ་གཉིས་ནས་ཀྱང་གསོལ་འདེབས་ཞུས་པ་བཞིན། ཉེ་ལམ་ཕྱི་ཚེས་14་ཉིན་མོར་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་འདུག། ཕྱི་ཉིན་ཕྱི་ཚེས་15་ཉིན་མོ་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་3000་བརྒལ་བ་ལ་ལོ་བརྒྱ་མའི་ཚེ་དབང་དང་། དགེ་བ་10་དང་མི་དགེ་བ་10འི་སྐོར་ལ་ཡང་ཆོས་འབྲེལ་བཀའ་དྲིན་སྩལ་འདུག། དཔལ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་རུ་ན་ཅལ་ཁུལ་དུ་ཆིབས་བསྒྱུར་སྐབས་སུ་ཨ་རུ་ན་ཅལ་མངའ་སྡེའི་གཞུང་ནས་མངའ་སྡེ་ཡི་སྐུ་མགྲོན་ངོ་བོར་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ཟླ་6་པའི་ཚེས་16་ཉིན་བོད་མི་མང་སྤྱི་འཐུས་ཟུར་པ་འབའ་པ་ཀླུ་མཁར་ངག་དབང་བཀྲ་ཤིས་ལགས་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། དེ་ཡང་ཐུགས་གསོའི་འཕྲིན་ཡིག་ནང་ལ་བོད་མི་མང་སྤྱི་འཐུས་སྐབས་8་པའི་སྤྱི་འཐུས་ཀྱི་ལས་ཁུར་བཞེས་མྱོང་མཁན་སྤྱི་ཟུར་འབའ་པ་ཀླུ་མཁར་ངག་དབང་བཀྲ་ཤིས་ལགས་དགུང་གྲངས་93་ཐོག་ཁ་ཉིན་སྤྱི་ཟླ་6་པའི་ཚེས་16་ཉིན་གྱི་སྔ་དྲོར་ཁེ་ན་ཌར་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་འབྲེལ། སྐབས་17་པའི་གྲོས་ཚོགས་ཚོགས་དུས་10་པར་སྤྱི་མཚུངས་ལྟར་དམ་པ་ཁོང་གི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཇོག་རྒྱུ་ཡིན་སྐོར་གསུངས་ཤིང་། དམ་པ་ཁོང་ནས་བོད་བསྟན་སྲིད་མི་རིགས་དང་བོད་མི་སྒྲིག་འཛུགས། བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་སྦྲགས། ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཡང་ཐུགས་གསོ་ཞུས་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ཟླ་བ་ཕྱི་ཚེས་16་ཉིན་མོར་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་59་པ་འགོ་འཛུགས་སྐབས་སུ། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཝོལ་ཀར་ཏར་མཆོག་གིས་དབུ་འབྱེད་གསུང་བཤད་གནང་བའི་ནང་། རྒྱ་ནག་གཞུང་གིས་བོད་མིའི་རིག་གཞུང་དང་གཞི་རྩའི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་བཞིན་པར་ཐུགས་འཚབ་བསྟན་གནང་འདུག། དེ་ཡང་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཝོལ་ཀར་ཏར་མཆོག་གིས་སྐུ་ཞབས་ཁོང་རང་ཉིད་རྒྱ་ནག་གཞུང་དང་གནད་དོན་མང་པོའི་ཐོག་ནས་ཐད་ཀར་འབྲེལ་བ་ཡོད་སྐོར་གསུངས་ཤིང་། རྒྱ་ནག་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་དང་མཐུན་པའི་ལེགས་བཅོས་མེད་པར་སེམས་འཚབ་གནང་བ་མ་ཟད། རྒྱལ་ཚོགས་ངོས་ནས་མི་སྒེར་ཁག་ཅིག་གི་གནད་དོན་ཐོག་ལ་གླེང་སློང་བྱས་ཀྱང་། རྒྱ་ནག་གཞུང་ནས་གནད་དོན་དེའི་ཐོག་ལ་ཡང་ད་དུང་ཡང་ཐག་གཅོད་མེད་པར་བློ་ཕམ་ཡོད་ཅེས་གསུངས་འདུག། ལྷག་པར་དུ་སྐུ་ཞབས་ཝོལ་ཀར་ཏར་མཆོག་གིས་བོད་དོན་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་གི་རིག་གཞུང་དང་གཞི་རྩའི་ཐོབ་ཐང་ཁག་མུ་མཐུད་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐོར་གསལ་སྟོན་གནང་བ་དང་སྦྲགས། རྒྱ་ནག་གཞུང་ནས་གཞི་རྩའི་ཐོབ་ཐང་ཁག་ལོངས་སུ་སྤྱོད་པ་ཙམ་གྱིས་བཙོན་འཇུག་བྱས་པའི་གང་ཟག་རྣམས་གང་མྱུར་གློད་གྲོལ་གཏོང་དགོས་ལ། རྒྱ་ནག་གཞུང་ནས་རང་གི་ཁྲིམས་དང་སྲིད་བྱུས་རྣམས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་དགོངས་དོན་དང་མཐུན་པ་བཟོ་དགོས་པའི་ནན་སྐུལ་གནང་འདུག། In Tibet, there are ongoing infringements on cultural and other rights. I call for the release of all individuals detained for exercising their rights and to align legislation and policies with international human rights law. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་59་པ་འགོ་འཛུགས་དང་བསྟུན་བྱས་ཡང་། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས། དོན་ཁང་གི་རྩིས་པ་བསྟན་འཛིན་ཆོས་བཟང་ལགས། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག། སྤྱི་ཟུར་རྣམ་པ། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། སུད་བོད་མཛའ་འབྲེལ་ཚོགས་པ་དང་ཡུ་རོབ་ ཡོབ་བོད་རིགས་གཞོན་ནུའི་མཐུན་ཚོགས་གཙོས་པའི་བོད་མིའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་རྣམ་པ། ད་ག་ནང་བཞིན་The Church of Almighty God ཞེས་པའི་རྒྱ་རིགས་ཡེ་ཤུའི་ཆོས་ལུགས་ཚོགས་པ་དང་། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྲུང་སྐྱོབ་ཀྱི་མཐུན་ཚོགས་སོགས་བོད་མི་དང་རྒྱ་རིགས་ཁྱོན་120་ཙམ་ལྷན་ཞུགས་གནང་ཡོད་པ་རེད་འདུག་ངོ་རྒོལ་གྱི་ལས་འགུལ་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་སྟེང་ལ་དྲག་གནོན་མུ་མཐུད་བྱེད་བཞིན་པ་མ་ཟད། བོད་མིའི་རིག་གཞུང་དང་ངོ་བོ་རྩ་གཏོར་གྱི་སྲིད་བྱུས་ལག་བསྟར་དང་། དཔལ་འབྱོར་དང་འཛུགས་སྐྲུན་ལས་གཞི་ལ་ཁ་གཡར་ཏེ། འཆར་གཞི་ལྡན་པའི་སྒོ་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་ཡོད་པ་གསལ་སྟོན་གནང་འདུག་གཞན་ཡང་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མི་དང་ཡུ་གུར། རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་ཀྱི་ཐོག་ལ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་སྲིད་བྱུས་ལག་བསྟར་སྐོར་དང་འབྲེལ། ཉེ་ལམ་ཝེད་ནམ་དུ་རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧུམ་ཀར་རྡོ་རྗེ་མཆོག་གནས་སྟངས་ཁ་གསལ་མེད་པར་འདས་གྲོངས་སུ་གྱུར་ཡོད་པ་དང་། དུས་ད་ལྟའང་རིན་པོ་ཆེ་མཆོག་སྐུ་གྲོངས་རྐྱེན་ཇི་ཡིན་ཤེས་རྟོགས་མེད་པར་དེ་མུར་ལུས་ཡོད་པ་འགྲེལ་བརྗོད་གནང་འདུག་ཕྱོགས་མཚུངས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་དྲག་གནོན་ཇེ་ཆེར་གཏོང་བཞིན་པའི་སྐོར་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་ཡོད་སྐོར་གསུངས་ཏེ། རྒྱ་ནག་གཞུང་གིས་བོད་གཙོས་པའི་ས་ཁུལ་གཞན་ཁག་ཏུ་དྲག་གནོན་མཚམས་འཇོག་དགོས་ལ། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་སྲིད་གཞུང་ཁག་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བའི་བྱ་སྤྱོད་རྣམས་འགན་འཁུར་དུ་བཅུག་དགོས་པ་ནན་བརྗོད་གནང་འདུག། Members of the Church of Almighty for participating in this important protest. Our message is one. Stop CCP's tyranny. Hold China accountable for the human rights violations that are being perpetrated not only in Tibet but also across China. And this message must reach the authorities, the international community, and most importantly, the United Nations. བལ་ཡུལ་སྤོག་ར་བཀྲ་ཤིས་གླིང་ས་གནས་འཐུས་ཚོགས་སྐབས་12་པའི་ཚོགས་མི་གསར་འདེམས་བྱུང་བ་རྣམས་ཀྱི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ཆ་རྐྱེན་འོག་བལ་ཡུལ་སྤོག་ར་བཀྲ་ཤིས་དཔལ་སྐྱིད་ས་གནས་འགོ་འཛིན་བཀྲ་ཤིས་ཚེ་བརྟན་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཁ་ཉིན་ཕྱི་ཚེས་17་རེས་གཟའ་མིག་དམར་ཉིན་སྤོག་ར་བཀྲ་ཤིས་གླིང་གི་ས་གནས་འཐུས་ཚོགས་སྐབས་12་པའི་འདེམས་ཐོན་ཚོགས་མི་གྲངས་15་ནས་13་དང་། དེ་དག་གི་ཁོངས་ནས་ཚོགས་གཙོར་རྡོ་རྗེ་དགྲ་འདུལ་ལགས་དང་། ཚོགས་གཞོན་དུ་པད་མ་བསྟན་འཛིན་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་འབུལ་ཞུས་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།